མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་དགོས་ཀྱི་ལེའུ་གསུམ་པ་དེ། དགྲ་མགོ་བཟློག་པའི་ནོར་ན་རང་གི་རྩལ་ལ་བརྟེན་དགོས་ཞེས་པ་དེ་སྒྲོག་འདོན་བྱེད་རྒྱུ་ཡིན། རྣམ་པ་ཚོའི་ཐུགས་འདུན་དང་འཚམ་པར་སྨོན། དགྲ་མགོ་བཟློག་པའི་ནོར་ན་རང་གི་རྩལ་ལ་བརྟེན་དགོས། བཀྲ་ཤིས་འཁྱིལ་དགོན་པའི་མཚན་མོ་ནི་ཅི་འདྲའི་གཏན་འཇགས་ཤིག་ཡིན་པ་ལའང་། གྲྭ་ཤག་རྣམས་ལས་མཆོད་མེའི་འོད་ཟེར་གསལ་ལ་མི་གསལ་བ་ཞིག་འཕྲོས་ཡོང་བ་མ་གཏོགས། ཧ་ལམ་མི་མེད་དགའ་སྟོང་ཞིག་ལོས་ཡིན་སྙམ་པའི་ཚོར་སྣང་ཟིག་སྟེར། ཡིན་ན་ཡང་བསམ་ཡུལ་ལས་འདས་པ་ཞིག་ལ། སྒར་མཐའ་ཡི་གྲྭ་ཤག་བརྗིད་ཆགས་ཅན་ལྷས་ར་གོང་འོག་གཉིས་ཡོད་པ་ཟིག་ན། ཉིན་དཀར་ལྟ་བུའི་འོད་ཟེར་གལ་གསལ་ལེ་འཕྲོས་འདུག། གྲྭ་ཤག་དེའི་ཁྱམས་གཡོག་གི་འབོག་གདན་སྟེང་ན། གདུག་རྩུབ་ཀྱི་མེ་ལྕེ་འབར་བཞིན་པའི་ཨར་རྔ་བཞུགས་ཤིང་། ཨར་རྔའི་གཡས་ལོགས་གཡོན་ལོགས་ན་བན་ཕྲུག་གཉིས་གུམ་འདུག་བྱས་ནས་བསྡད་དེ། ཤ་འགྲན་ཆང་འགྲན་བྱེད་ཀྱིན་ཡོད། ཨར་རྔའི་མདུན་ཅོག་སྟེང་གི་ལུག་ཤ་ལས་རྩི་གུ་སོར་དོ་ཅན་ཟིག་ལག་བཟུང་ནས་སོ་ཤལ་རེ་བྱས་ན་རྩི་གུ་དཀར་སོ་ཡི་བཏང་ལ། མཚམས་ལན་རེ་མགོ་བོ་ཡར་བཀྱགས་པ་ན། ཚིལ་ཁུ་ཡང་ཁོའི་ཁ་ཡི་གྲུ་ཟུར་ནས་བཞུར་བྱུང་། བན་ཕྲུག་གཉིས་ལས་གཅིག་གིས་ལག་ལ་ས་རྫས་ཆང་སྣོད་ཅིག་ར། ཅིག་ཤོས་ཀྱིས་ལག་ལ་དངུལ་གྱིས་བཤམས་པའི་ཀ་པ་ལ་ཞིག་བཟུང་ནས། ཨ་རག་བདུད་རྩི་གང་བླུགས་ཡོད་པ་དེ་ཨར་རྔ་ལ་དྲངས། ཨར་རྔས་ཀ་པ་ལ་དེ་ལག་ལ་བཟུང་ནས་ཧབ་འཐུང་ཞིག་བྱེད་སྐབས་མགྲིན་པ་འགུལ་ཞིང་། སྐག་སྒྲ་ཞིག་གྲགས་པ་དང་མཉམ་དུ་ཨ་རག་ཁོག་ལ་དྲངས་པར་མ་ཟད། ཁ་དང་ཀ་པ་ལ་སྦྱར་མཚམས་ཀྱི་གཡས་གཡོན་ནས་ཀྱང་ཨ་རག་ཆུ་མིག་བརྡོལ་བ་བཞིན་བཞུར། སྐབས་དེར་རྒྱ་སྒོ་ཁྲོག་སེ་ཕྱེ་ཡོང་བ་དང་། དོ་རྡོ་བཞི་སྔ་ཕྱི་བྱས་ནས་ཨར་རྔའི་སྐུ་མདུན་དུ་ཡོང་ནས་པུས་མོའི་ལྷ་ང་ས་ལ་བཙུགས་པ་ན། ཨར་རྔས་མགྲིན་པ་འགུལ་མཚམས་བཞག་ཅིང་། གཡས་ལག་གིས་གདོང་ལ་ཡོད་པའི་ཀ་པ་ལ་དེ་མདུན་ཅོག་སྟེང་ལ་གཡུགས་ཤིང་། གཡས་ལག་ནང་གི་ལུག་ཤ་དེ་སོ་ཤལ་ཞིག་བྱས་ནས་མིད་རྗེས། མིག་གིས་དོ་རྡོ་དེ་བཞི་ལ་ཕར་ཚུགས་སུ་ལྟ་བཞིན། ཁ་ངོ་ཚང་མ་ཁྲག་གིས་སྦོས་འདུག། སུ་ཞིག་གི་ཐུབ་ཚོད་ཡིན་ནི་རེད། ཞེས་དྲིས་པ་དང་། ལུག་ཤ་རྐང་གཡས་དེའང་མདུན་ཅོག་གི་སྟེང་ལ་གཡུགས་པས། ཀ་པ་ལ་དེ་མདུན་ཅོག་ངོས་ནས་ཡོམ་ཡོམ་ཡོམ་འགུལ་བཞིན་མཆིས། ཨ་ལགས་རིན་པོ་ཆེ་ལགས། ངེད་ཅག་མགར་དགོན་ལ་སོང་བ་དང་། དེ་ནས་ཡ་སོ་དུམ་བུ་གཅིག་པ་ཡིན་པའི་བན་ཕྲུག་ཟིག་མཐོང་། ངེད་ཅག་གིས་ཨ་ལགས་ཁྱེད་ཚང་ལ་དུམ་བུ་གཅིག་པའི་ཀ་པ་ལ་ཞིག་མཁོ་ངེས་འདུག་སྙམ་སྟེ། བན་ཕྲུག་དེ་བརྡ་ཡིན་ནས་གྲྭ་ཤག་ཅིག་ནས་ལག་ལ་ཁྲིད་ཅིང་། ཨ་ལགས་ཚང་ལ་ཀ་པ་ལ་ཕུལ་ན་ལེགས་པའི་བྱིན་རླབས་ར་ཕན་ཡོན་སོགས་བསྙད་པས། བན་ཕྲུག་དེའང་ཡིད་འཐད་པའི་མོད་ལ། གློ་བུར་དུ་རྒད་པོ་རལ་པ་ཅན་ཟིག་ཡོང་བས་བན་ཕྲུག་དེ་ངེད་ཅག་གི་ལག་ནས་འཕྲོག་པར་མ་ཟད། ངེད་ཅག་ལ་ཅི་ཡིན་འདི་ཡིན་མེད་པར་ལག་རྡུང་དྲག་པོ་བྱས་པ་རེད། ཅེས་དོ་རྡོ་ཞིག་གིས་སྙིང་རྗེ་རྗེའི་སྐད་དུ་དེ་ལྟར་བྱས། དུམ་བུ་གཅིག་པའི་ཀ་པ་ལ་འདི་དཀོན་པོ་ཟིག་ཡིན། ངའི་རྩ་བའི་བླ་མ་ཐུང་ཧེ་ཚང་གི་ར་ལས་བཅོལ་གང་མང་བྱས་མྱོང་། ད་གང་ལྟར་ཀྱང་དུམ་བུ་གཅིག་པ་ཞིག་གི་རྩད་ཆོད་སོང་། ཧ་ཧ་ཧ་ཧ། ཞེས་པང་ནས་ཨ་རིའི་སེར་བོ་ཟིག་བླངས་ནས་ཁ་ར་ལག་པ་བྱས་རྗེས། ལག་གཡས་མཛུབ་ཆུང་གི་སེན་མོས་འགྲམ་པའི་སོ་སྲབ་ཟ་བཞིན། ཡིན་ན་ཡང་རྒད་པོ་རལ་པ་ཅན་དེ། ཁྱོད་ཚོ་ནི་ལུས་རྩལ་དྲུག་འཛོམས་པའི་ཕོ་རྒོད་མིན་ཡང་མི་སུ་ཡིན་ཞིག་གིས་ཐུབ་དཀའ། རྒད་པོ་དེའི་ངོ་ཤེས་སམ་ཞེས་དྲིས་བྱུང་། དོ་རྡོ་དེ་བཞི་ཡིས་གཅིག་གིས་གཅིག་ལ་ལྟ་བཞིན་མགྲིན་གཅིག་ཏུ། ཧ་ལམ་གྲུབ་ཐོབ་རྣམ་སྨྱོན་ཟེར་བ་དེ་རེད་ཅེས་བྱས། རྣམ་སྨྱོན། ཞེས་ཨར་རྔས་ཆིག་ལབ་བྱེད་བཞིན་ལག་གཡས་ཀྱི་ཕྱེད་ཀ་ལས་མེད་པའི་གནམ་ལྕགས་ལ་རེག་ཙམ་བྱས་ཏེ། རེག་མི་ཉན་དུག་སྦྲུལ་འཕྲེང་བ། ཟ་མི་ཉན་ཧ་ལས་རྩ་བ་ཡིན་ཡང་ང་གཉིས་ཀྱིས་འདི་འདྲ་བྱས་ན་ཐར་ས་ཟིག་གང་ན་ཡོད། ཅེས་རྒྱང་རིང་མུན་ཁྲོད་ལ་བལྟས་ནས་སོ་ཀག་ཀག་ཀག་འཆའ་བཞིན་བསྡད། རྒྱང་རིང་གི་མུན་ཁྲོད་ནས་ནག་ཐིག་གཉིས་རིམ་བཞིན་མངོན་བྱུང་། དེ་གཉིས་མདའ་འཕངས་པ་བཞིན་ཡོང་སྐབས། རྒྱབ་ཕྱོགས་སྐ་རགས་ཀྱི་སྣེ་གཉིས་ཀྱང་དྲང་ཤ་ལེར་ཡོད་པར་བལྟས་ན་ཧ་ལམ་རྐང་མགྱོགས་བསྒྲུབས་ཡོད་པའི་ཕོ་གསར་གཉིས་ཡིན་སྲིད། ཕོ་གསར་དེ་གཉིས་ཀ་ཐེ་ཚོམ་སྤུ་ཙམ་ཡང་མེད་པར་ཨར་རྔའི་གྲྭ་ཤག་གི་ཐད་དུ་སོང་སྟེ། རྒྱ་སྒོ་མི་དགོས་པར་གྱང་ཁ་ནས་ནང་ལ་གློ་བུར་ལྡང་ལྡང་བྱས་ཏེ་སོང་། དེ་གཉིས་དང་ཅང་མི་རིང་བའི་རྗེས་ན་ནག་ལང་ངེ་གྲིབ་ནག་ཅིག་ཡོད་ལ། གྲིབ་ནག་དེའང་ཞི་ལ་ཇི་བཞིན་གྲག་འགུལ་ཅི་ཡང་མེད་པར་ཨར་རྔའི་གྲྭ་ཤག་གི་ཁང་ཐོག་ལ་འགྱིང་སེ་བུད། གྲགས་པ་དེས་ཨར་རྔའི་དྲན་པ་དཀྲོགས་བྱུང་། ཁོས་བལྟས་པ་ཙམ་ལ་དོ་རྡོ་བཞི་ལས་གཉིས་ས་ལ་འགྱེལ་བ་དང་། ལྷས་རའི་ནང་གི་སྒྲོན་མེ་སོགས་ཀྱང་གཅིག་རྗེས་གཉིས་མཐུད་ཀྱིས་བསད་པས་རང་ཉིད་མུན་དོང་ལ་ལྷུང་བ་དང་མཚུངས། དེ་ནས་ཡང་ཤི་སྒྲ་ཞིག་གྲགས་པ་དང་མཉམ་དུ། ནག་རིང་ངེ་བ་ཞིག་སྦྲུལ་ཞགས་འཕངས་པ་ལྟར་ཁོའི་གདོང་ཁུག་ལ་བསྟན་ནས་ཐོན་པ་ན། ཁོས་སྤར་འཛིན་བྱེད་མ་ཕོད་པར་མགོ་བོ་གཟིར་ཞིང་། མདུན་ཅོག་སྟེང་བཀག་པ་ན། ཆོམ་སྒྲ་དང་བཅས་མདུན་ཅོག་གཉིས་གཤག་བྱས་ཏེ་གྱང་ངོས་ལ་ཟུག་ནས་ཅིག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 ་བྱེད་བཞིན་འདུག་ཨར་ངས་ཕྱིར་མིག་གིས་བལྟས་པ་ན། དེ་ནི་འཕང་མདུང་འདོམ་ཕྱེད་ཙམ་ཞིག་ཡིན་པས། སྐྲག་དངངས་ཀྱི་རྔུལ་རླངས་ཀྱང་དེ་མ་ཐག་ཏུ་འཐུལ་བྱུང་། ཨར་ང་འགྱེལ་ལངས་ཤིག་བཏགས་ཏེ་ལངས་རག་བར་དུ། གྲིབ་ནག་དེ་གཉིས་ཀ་རུབ་ནས་ཨར་ང་སྔོ་ལམ་མེར་གྲི་བུད་ཀྱི་འོག་ལ་བསྟིམས། ཨར་ངས་ཏོག་ཅིག་བྱས་པ་ན། ཚང་སྒྲ་ཞིག་གྲགས་པ་དང་གྲི་རིང་ཞིག་བར་སྣང་ལ་ཡེར། ཨར་ང་བཙོག་ལྡིང་ཞིག་བྱས་ནས་གྲི་དེ་བར་སྣང་ནས་བཟུང་སྟེ་ས་ལ་བབས། གྲིབ་ནག་དེ་གཉིས་ཀ་ཕྱི་ལ་འགྱེལ་ཙམ་བྱས་པ་ན། བན་ཕྲུག་གཉིས་དང་དོ་རྡོ་གཉིས་ཀྱིས་བཞི་ཡི་ལག་ལ་དཔལ་འབར་ཐོགས་ཏེ་ཁོ་གསུམ་གྱིས་མཐའ་ནས་བསྐོར། ཨར་ངས་དཔལ་འབར་གྱི་འོད་ལ་བལྟས་ནས་བལྟས་ཚེ། གྲིབ་ནག་དེ་གཉིས་ནི་ན་གཞོན་གཟུགས་རིང་གཉིས་ཡིན་ཞིང་། དེ་ལས་གཅིག་གི་གདོང་ཅུང་སེར་ཞིང་རིད་པ་དང་། གཅིག་གི་གདོང་ནག་ཅིང་རིད་པ་ཞིག་རེད། དེ་གཉིས་ཀ་སྤུན་མཆེད་གཉིས་ཡིན་ལ། མདོ་སྨད་དཔའ་རྒོད་ཀྱི་ཁྲོད་ན་རྐང་མགྱོགས་སྤུན་གཉིས་ཞེས་སྙན་པ་ཙམ་ཡང་ཡོད། སྤུན་མཆེད་དེ་གཉིས་ལས་གདོང་སེར་ཅན་དེ་ལ་ཤ་བོ་རིག་རིག་དང་། གདོང་སྨུག་ཅན་དེ་ལ་དཀའ་ཐུབ་རྩི་བོ་ཟེར། ཤ་བོ་རིག་རིག་ནི་མིང་ལ་ཤ་བོ་ཟེར་ཡང་། གནམ་གཤིས་གྲུང་པོ་རིག་རིག་བྱེད་པ་ཞིག་ཡིན་པའི་ཆ་ནས། མི་རྣམས་ཀྱིས་ཁོའི་མིང་མཐའ་ལ་རིག་རིག་སྦྱར་ཏེ། གནམ་རིག་ཧ་ཅང་རྒོད་པ་དེ་མཚོན་ལ། དཀའ་ཐུབ་རྩི་བོ་ནི་མིང་ལ་དཀའ་ཐུབ་ཟེར་ཡང་། ཆུང་དུས་ནས་ཆོས་བཤད་བྱས་པ་དང་། འགྲན་བཙལ་བར་ཧ་ཅང་དགའ་བའི་རྐྱེན་གྱིས། མི་རྣམས་ཀྱིས་ཁོའི་མིང་མཐའ་ལ་རྩི་བོ་སྦྱར་ཏེ། ལོ་གཉིས་ཀྱི་ར་ཕོ་ཇི་བཞིན་ཆེད་ལས་བྱེད་པ་དང་ཆོས་འགྲན་བྱེད་པར་དགའ་བ་དེ་མཚོན་པ་ཡིན། རྐང་མགྱོགས་སྤུན་གཉིས་ཅུང་བརྗེད་པ་དང་། དེ་མ་ཐག་ཏུ་ཨར་ངའི་སྟེང་ལ་རུབ་བྱུང་། ཨར་ངས་རྒྱ་ནག་དྲག་རྩལ་ལས་རླུང་ནག་འཚུབ་མའི་སྐོར་རྐང་གི་དྲག་རྩལ་སྤྱད་དེ། རྐང་མགྱོགས་སྤུན་གཉིས་ཀྱི་འགྲན་ཡས་ལ། མིག་ནས་དཀར་དམར་སེར་གསུམ་ཤར་བ་དང་། གདོང་ནས་དཀར་དམར་སེར་གསུམ་བཞུར་བ། སྣ་ནས་སྐག་སང་ཁྲོག་གསུམ་གྲགས་པ་རེ་བཞེས་ནས་ས་ལ་འགྱེལ་རྗེས། ང་རྒྱལ་གྱི་དཔུང་བ་དཀྲུགས་པ་དང་། ཞེ་སྡང་གི་སྨིན་མ་སེང་གེལ་བྱས་ནས་རྒོལ་བཞིན་པའི་སྐབས་དེར། ཤ་བོ་རིག་རིག་ས་ནས་བླངས་ཏེ། ཨར་ངའི་ལྟག་རྒྱབ་ལ་འཇབ་རྒྱུག་བྱས། ཨར་ངའི་ཁ་ཕྱིར་ཙམ་ཡང་མི་འཁོར་བར། གྲི་ཁ་ལྟག་རྒྱབ་ལ་བཏབ་པ་ན། ཤ་བོ་རིག་རིག་གྲི་མགོར་མཆོངས་ཏེ། གྲི་རྩེ་ནུ་མཚམས་ནས་ཟུག་སྟེ་སོག་བར་ནས་བུད་པ་དང་། གྲིའི་ཁ་ནས་ཁྲག་དམར་བཞུར་ལ། མིག་ཟུང་གིས་ཨར་ང་ལ་ཕུར་ཚུགས་སུ་ལྟ་བཞིན་ལག་གི་རལ་གྲི་དེའང་ས་ལ་ལྷུང་། དེར་ཨར་ངས་གྲི་རིང་ཕྱིར་བ་ནས་གྲི་ངོས་ཀྱི་འུ་ཁྲག་འདྲེས་མ་དེ་རྒྱ་ལྷམ་གྱི་མཐིལ་ལ་འགྱེལ་སྐབས། ཤ་བོ་རིག་རིག་ཀྱང་ཨར་ངའི་རྐང་འོག་ལ་གཏད་ནས་ཁ་སྦུབ་ཏུ་འགྱེལ། དཀའ་ཐུབ་རྩི་བོ་ཕུ་བོ་བེམ་རོའི་གམ་དུ་རྒྱུག་འདོད་ཀྱང་ཨར་ང་ལ་འཛེམ་བཞིན་པའི་སྨོད་ལ། ཨར་ངས་རྐང་འོག་གི་ཤ་བོ་རིག་རིག་རྡོག་ཐེ་བྱས་ཏེ་དཀའ་ཐུབ་རྩི་བོའི་གན་དུ་འཕངས་ནས། བདག་གིས་དགོན་པའི་བཅའ་ཡིག་བརྩི་སྲུང་བྱ་དགོས་པ་ཤེས་བཞིན་དུ་སྲོག་དམར་བཅད་ནས་ཡོང་དོན་ཅི་ཡིན། ང་མ་ཁྲོས་ཐུགས་རྗེ་ཆེན་པོ་ར་ཁྲོས་ན་གཤིན་རྗེའི་ཆོས་རྒྱལ་ཡིན། ཁྱོད་གཞོན་ནུའི་ལོ་ན་ཆུང་དང་གཅིག་བསམ་མ་ཤེས་གཞན་རྗེས་སྙེག་དང་གཉིས། དེ་ལ་ཁག་མེད། ད་ཚུར་བསྐྱལ་བའི་རོ་འདི་ཁུར་ར་སོང་། ཞེས་བཤད་པ་དང་། གྲི་རིང་དེ་ཡང་དཀའ་ཐུབ་རྩི་བོའི་མདུན་ལ་འཕངས་ནས་ས་ནང་ལ་བརྡབས། དཀའ་ཐུབ་རྩི་བོས་ཕུ་བོའི་བེམ་རོ་གྲི་ཁུག་ལ་བསྡམས་ནས་ཡང་ཡང་སྒུལ་ཀྱང་ཕུ་བོ་ལ་དབུགས་ཡོང་རྒྱུ་མ་བྱུང་། དེ་ནས་དཀའ་ཐུབ་རྩི་བོས་ཐང་གི་གྲི་བླངས་ཏེ་ཨར་ངའི་གདོང་བཀག་ནས་ཅི་བྱེད་འདི་བྱེད་མེད་པར། གཅིན་ཕྲུག་སྐྱག་རྫུན། བཙུན་པའི་ཞི་གོས་གྱོན་པའི་སྐྱག་རྐུན། ཁ་ནས་མ་ཎི་འདོན་པའི་སྡིག་རྒན། ངའི་ཨ་ཕའི་གཡང་གཞི་ཁྱོད་ཀྱིས་བཤུས། ངའི་ཨ་ཅེའི་མོ་རྐང་ཁྱོད་ཀྱིས་བླངས། དེ་རིང་ཕུ་བོ་སྲོག་དམར་བཅད། བུ་མཚམས་གླིང་དགྲ་བོ་ས་ལ་བསྒྱེལ། འབྲོང་བསད་པའི་མི་ཚད་རྔ་མ་འབྱར། སྟག་བསད་པའི་མི་ཚད་སྟག་ལྤགས་གོན། ཤ་བསད་པའི་མི་ཚད་ཤ་ར་བླངས། ཕུ་བོ་ཤི་བའི་ས་ཞིག་ན་ང་དཀའ་ཐུབ་འདུག་ས་གང་ན་ཡོད། ཅེས་ཨར་ངའི་གམ་དུ་རྒྱུག་པ་ན། དོ་རྡོ་གཉིས་ཤོར་ཡོང་སྟེ་དཀའ་ཐུབ་རྩི་བོ་བར་ལ་བཙིར་ནས་གྲི་ཐུབ་ཅི་ཡིན་ཙམ་ལ་བྱས་རྗེས། དོ་རྡོ་གཉིས་ཀྱིས་དཀའ་ཐུབ་རྩི་བོ་ས་ལ་འགྱེལ་ཏེ། རི་རེར་གྲི་གུ་འདྲ་བ་ཞིག་བཅུག་ཨར་ངས་སྣ་དགོད་ཅིག་བྱས་ནས། གཅིན་ཕྲུག་འདིའི་སྲོག་དམར་ཁྱོད་ལ་དམར་སང་ལ་སྐྱོན་ཅིག་ཟེར་བ་དང་། དོ་རྡོ་གཉིས་ཀྱིས་དཀའ་ཐུབ་རྩི་བོ་གཡས་འདྲུད་གཡོན་འདྲུད་བྱེད་སྐབས། གྲིབ་གཟུགས་ནག་རིས་ཤིག་ཕྱི་ལ་ལྡང་བ་བཞིན་ཁང་ཐོག་ནས་ལྡང་ཡོང་སྟེ། དྲག་འགུལ་ཅི་ཡང་མེད་པར་དཀའ་ཐུབ་རྩི་བོ་དོ་རྡོ་གཉིས་ཀྱི་ལག་ནས་ཚུར་འཕྲོག་སྟེ་བཀྱིགས་ཐག་གྲོལ། མི་དེ་ཁང་ཐོག་ནས་ས་ལ་ལྡང་བ་དང་། དཀའ་ཐུབ་རྩི་བོ་དོ་རྡོ་གཉིས་ཀྱི་ལག་ནས་འཕྲོག་པ། དཀའ་ཐུབ་རྩི་བོའི་འཇིགས་ཐག་གྲོལ་པ་སོགས་དུས་གཅིག་ལ་བྱས་པར་བལྟས་ན། ལག་མྱུར་ཞིང་དྲག་རྩལ་ལ་ཧ་ཅང་བྱུང་བ་ཞིག་ཡིན་པ་ཤེས་ཐུབ། ཨར་ངས་གློ་བུར་བའི་གནས་ཚུལ་དེ་མཐོང་ནས་སྨིན་མ་བསྡུས་ཤིང་ཞིབ་ལྟ་ཞིག་བྱས་ཚེ། དེ་ནི་གཞོན་ནུ་སྤྱང་གྲུང་ལྡན་པ་ཞིག་ཡིན་ཡང་། ལག་ན་མཚོན་ཆའི་རིགས་མེད་པ་ལ་བཤད་ན་ལམ་འགྲོ་བ་ཞིག་ལོས་ཡིན་སྙམ། གཞོན་ནུ་དེས་ཚིག་གཅིག་ཀྱང་མི་སྨྲ་བར་གོམ་པ་གང་རེ་དོ་རེ་བྱས་ནས་ཨར་ངའི་གམ་དུ་སྤོས་པ་དང་། ཨར་ངས་གཞོན་ནུ་དེའི་རྩལ་ཤུགས་སོགས་རྒྱུས་ལོན་བྱས་མེད་པའི་རྐྱེན་གྱིས་ལག་བསྲེ་བྱེད་མ་ཕོད་པར་ཕྱིན་རྗེས་ཡང་ཡང་བྱེད་བཞིན། ཡ། གསར་རྒོད་ལགས། ཡར་འགྲོ་ཡིན་ན་ཡར་ར་སོང་། མར་འགྲོ་ཡིན་ན་མར་ར་སོང་། མགྲོན་པོ་ཡིན་ན་ནང་ང་ཕེབས། ཞེས་སྨྲས་ཀྱང་གཞོན་ནུ་དེས་མ་ཐོས་པ་ཇི་བཞིན་ཨར་ངའི་གམ་དུ་སོང་། གཞོན་ནུ་དེའི་མིག་ཟུང་ནས་མེ་སྟག་མཆེད་པ་དང་སྣ་ལམ་ནས་དབུགས་འདྲེན་ལེན་བྱེད་པ་ལ་བལྟས་ན་ལག་ཐུག་བྱ་རྒྱུ་གདོན་མི་ཟ། ཁྱི་ལ་ཨ་སྒྲ་ཆེ་བ་ནི་རྒྱབ་ན་གང་ཞིག་ཡོད་རྟགས་ཡིན། བུ་རྒོད་ཁེར་རྒྱུག་བྱེད་པ་ནི་དཔའ་རྩལ་ལུས་ལ་འཛོམས་རྟགས་ཡིན་ཞེས་པ་ནང་བཞིན། གཞོན་ནུ་ཁེར་རྒྱུག་བྱེད་པ་འདིར་ཨ་རྔ་ཤིན་ཏུ་འཇིགས་ནས་ལྷས་ར་གོང་མའི་ཁོག་སྨད་ལ་བརྒྱུས་ཏེ་གད་པའི་ཁ་ལ་སླེབས་ཙམ་ཡོད་པའི་མོད་ལ། སེམས་ལ་ང་ཨ་རྔ་ཟེར་བ་ལ་མདོ་སྨད་དཔའ་རྒོད་ཀྱིས་བྲིས་ན་སྙན་གྲགས་འབྲུག་སྟོང་ལྡིར་བ་འདྲ་ཞིག་ཡོད་མོད། འོན་ཀྱང་དེ་རིང་གཞོན་ནུ་འདིའི་མདུན་ནས་ཕྱི་འགྱེལ་བཏགས་ཏེ་ལྷས་ལ་སྐོར་ར་བརྒྱབ་པའི་ངོ་ཚ་ཉེས་བྱུང་། གང་ལྟར་ཀྱང་ཐར་ས་ཞིག་མེད་ན་མགོ་ལག་པས་སྐྱོར་ནས་ཤི་བ་ལས་ལག་ཁུ་ཚུར་བྱས་ནས་ཤི་ན་དགའ་སྙམ་སྟེ་ཞེ་སྡང་ལངས་གྲབས་བྱས་ཀྱང་། གཞོན་ནུ་དེའི་མིག་ཟུང་མཐོང་བ་ན་ཞེ་སྡང་ལངས་རྒྱུ་ཕར་ཞོག་རང་གི་རྒྱུད་པའང་འདར་བྱུང་། ཨ་རྔས་ཡང་གཅིག་སྙམ་པ་ནི་རང་གི་རྩ་བའི་བླ་མ་ཐོང་ཧེ་ཚང་གིས། དགྲ་རྗེས་མ་ལེན་གོང་ང་རང་ཚུགས་དགྲ་ལ་ལོན་དུ་མ་འཇུག་གལ་ཏེ་ཐར་ས་མེད་ན་དང་ཐོག་བཙན་གཏམ་གྱིས་ཆོམས། དེ་ནས་དྲག་རྩལ་གྱིས་ཐུལ་གསུངས་པ་དེ་དྲན་པས། ཁོས་དང་ཐོག་བློ་ལུ་ཞིག་བྱས་ཏེ་མགྲིན་པ་བསལ། དེ་ནས་སྐད་བརྒྱབ་ནས། ཡ་བུ་རྒོད་ལགས། ང་གླང་ཆེན་སྨྱོན་པ་ཐུག་ན་ལམ་མི་འཇུག་པ་དང་ཤཱཀྱ་ཐུབ་པ་རིག་ན་བྱ་མི་ཕོད་པ་ཞིག་ཡིན་ཡང་། དེ་རིང་བཟོད་སྒོམ་འདི་འདྲ་ཞིག་བྱས་པ་ནི་དངོས་ནས་ཨ་མ་རྣམས་ཀྱིས་ཁྱོད་ལ་བཀའ་བྱིན་པ་རེད། ཁྱོད་བུ་རྣམ་རིག་ཅན་ཟིག་ཡིན་ཕྱིན། ངའི་ལག་མ་འགས་གོང་བ་བྲོས་ན་དགའ་ཟེར་ཡང་། གཞོན་ནུ་དེས་སྔར་བཞིན་དུ་ཨ་རྔ་ལྷས་ར་གོང་མའི་གྲུ་ཁ་ལ་བཀག་བྱུང་། ཨ་རྔ་རྒྱ་ནག་གི་རྩལ་སྣ་18ལ་མཁས་པའི་དྲག་རྩལ་མཁན་པོ་ཐོང་ཧེའི་དངོས་ལབ་ཡིན་པས། ཐོང་ཧེ་ནས་ཀྱང་རྩལ་སྣ་18ལས་རྩལ་སྣ་གཅིག་ཀྱང་མ་ལུས་པར་ཨ་རྔ་ལ་གནང་བྱུང་། ཨ་རྔས་ཀྱང་རྩལ་སྣ་རེ་རེ་བཞིན་སྦྱོང་ནས་ལུས་བྱང་ལག་བྱང་ལ་སོང་ཡོད་པར་བརྟེན། ཨ་རྔས་སེ་གོལ་དོག་ཡུན་གཅིག་གི་ནང་ལ་རྒྱ་ནག་ཧྲོ་ལིན་དྲག་རྩལ་ལས་སྟག་མའི་སྙིང་འདུས་ཀྱི་རྩལ་སྤྱད་ནས། གཡོན་ལག་མགོ་ཐོག་ནས་བཀྱགས་ཏེ་གཡས་ལག་ཁུ་ཚུར་བྱས་ནས་གཞོན་ནུ་དེའི་བྲང་དཀྱིལ་ལ་བརྡུངས་མོད། འོན་ཀྱང་ཁུ་ཚུར་གྱིས་བ་མདུད་ལ་བརྡུངས་པ་བཞིན་གཞོན་ནུ་དེ་སྤུ་ཙམ་ཡང་གནོད་མ་ཐུབ། དེ་ནས་སྟོད་སྟོད་ལ་རྐང་བའི་སྐོར་རྒྱག་རླུང་ནག་སྐོར་རྐང་སོགས་ཀྱིས་གཞུས་ཀྱང་སྔར་དང་མི་འདྲ་ས་གཅིག་ལ། རྡོག་ཐེ་རྡོ་ཐོག་ལ་གཞུས་པ་ཇི་བཞིན་གཞོན་ནུ་དེར་ཅི་ཡང་གནོད་མ་ཐུབ། ཨ་རྔས་ལག་ཟུང་རྒྱ་སྒོའི་སྒོ་ཤིང་འདྲ། རྐང་བ་དགྲ་འདུལ་ཐོ་བ་ཡིན་ཟེར་བའི་གདམས་པ་དེ་ཡིད་ལ་ཤར་ནས། ལག་པས་འགོག་སྲུང་དང་རྡོག་ཐེས་ཅི་ཙམ་གཞུས་ཀྱང་རང་གི་ན་ཟུག་ཉོ་བ་ལས་གོ་གཅིག་ཀྱང་མ་ཆོད། དེ་ནས་ཨ་རྔས་ཁུ་ཚུར་མཐའ་གཅིག་ཏུ་གཞུས་ནས་དུག་སྦྲུལ་ཁོང་བོད་ཀྱི་དྲག་རྩལ་སྤྱད་དེ་གཞོན་ནུ་དེའི་མིག་འབྲས་འདོན་ཁུལ་བྱས་ཏེ་འོག་རླུང་བཟུང་ནས་གྱང་ཁར་མཆོངས་པ་ན། གཞོན་ནུ་དེས་གླག་ཕྲུག་ལྡིང་སྐོར་རྒྱག་པ་ཇི་བཞིན་ཨ་རྔའི་མགོ་ཐོག་ལ་ཞབས་སེན་བཀོད་དེ། ཨ་རྔ་བཙན་གྱིས་ས་ལ་འཕངས། དཀའ་ཐུབ་བརྩི་བས་གློ་བུར་དུ་སེམས་ཆུང་གྱིས་ཞེས་པའི་སྐད་བརྒྱབ་པ་དང་། དོ་རྡོ་ཞིག་གི་གྲིར་བཟུང་ནས་གཞོན་ནུ་དེར་འཇབ་རྒྱུག་བྱས་བྱུང་། གཞོན་ནུ་དེས་ཕྱིར་མིག་ཙམ་ཡང་མི་ལྟ་བར་ལུས་ཟུངས་གཡོན་བཙིར་དང་གཡས་ལག་ཡར་ལ་བཀྱག་ཙམ་བྱས་པ་ན། དོ་རྡོ་དེའི་མགོ་སྐེ་ཏན་ཏན་གཞོན་ནུ་དེའི་མཆན་འོག་ཏུ་ཤོར་ལ། གཞོན་ནུས་དོ་རྡོ་ཚེ་ཟད་དེའི་མགོ་སྐེ་མཆན་འོག་ལ་བཙིར་ཙམ་བྱས་པས། དོ་རྡོ་དེའི་མིག་འབྲས་འགྱུར། ལྕེ་དམར་ནར་ཏེ་ཤི་བ་ན། གཞོན་ནུ་དེས་ཀྱང་བེམ་རོ་དེ་ས་ལ་འཕངས། ཨ་རྔས་དེ་མཐོང་རྗེས་ལྷག་པར་དུ་དཔའ་ཞུམ་སྟེ་སྙིང་རྩ་འདར་ཞིང་རྒྱུད་པ་ལྷེམ། སེམས་ལ་ལག་ང་མ་བརྩིས་ན་དེ་རིང་ཐར་དཀའ་སྙམ་ནས་ས་ནས་རལ་གྲི་བླངས་ནས་གློག་དམར་འཁྱུག་པ་བཞིན་གཞོན་ནུ་དེ་གྲི་འོག་ལ་བསྟིམ་རྩིས་བྱས། གཞོན་ནུ་དེ་དེ་མ་ཐག་ཏུ་གྲི་རྩེའི་སྟེང་ལ་རྐང་བ་སྤོས་ནས་ཡར་མཆོང་མར་ལྡིང་མིག་ལ་མི་སེམས་པ་ཞིག་བྱས་ནས། ཨ་རྔས་ཞེ་སྡང་དང་བཅས་རལ་གྲི་ཕྱིར་འཐེན་ཞིག་བྱས་ཏེ་འཕུལ་རྒྱག་ཅིག་བྱེད་སྐབས་ལག་པ་རིལ་ནས་རལ་གྲི་ས་ལ་ལྷུང་། གཞོན་ནུ་དེ་ཏན་ཏན་འཁོན་ལན་སློག་ཏུ་འོང་བའི་ཀླུ་འབུམ་ཡིན་ཏེ། ཁོང་ལམ་ནས་ཡོང་སྐབས་ཤ་ལེན་ལ་ཤ་ལེན་དུ་འོང་བཞིན་པའི་དཀའ་ཐུབ་རྩི་བོ་ཕུ་ནུ་གཉིས་དང་འཕྲད། ཁོང་དེ་གཉིས་ཀྱི་རྗེས་བསྙེགས་ནས་ཨ་རྔའི་གྲྭ་ཤག་ཏུ་སླེབས་ཤིང་། སྤྱིར་དཀའ་ཐུབ་རྩི་བོ་སྤུན་མཆེད་གཉིས་ཀྱིས་ཨ་རྔའི་སྲོག་དམར་ལེན་ཐུབ་ན། ཀླུ་འབུམ་གྱིས་སྤུན་མཆེད་དེ་གཉིས་ཀྱི་ལག་ནས་ཨ་རྔ་བསྐྱབས་ཤིང་། ཨ་རྔའི་སྲོག་དམར་དེ་རང་ཉིད་ཀྱིས་དངོས་སུ་སྤྱོད་རྩིས་ཡོད། ཡིན་ན་ཡང་དཀའ་ཐུབ་རྩི་བོ་སྤུན་མཆེད་གཉིས་ནི་ཨ་རྔའི་ལག་ན་སྤྱང་ཀིའི་སྔུན་གྱི་ལུ་གུ་དང་བྱ་ཁྲའི་མདུན་གྱི་བྱིའུ་ཕྲུག་ལྟ་བུ་ཡིན་ཏེ། ཕུ་བོའི་སྲོག་དམར་ཤོར་བ་མ་ཟད། ནུ་བོའི་སྲོག་དམར་ཀྱང་ཤོར་ལ་ཉེ་སྐབས། ཀླུ་འབུམ་མྱུར་དུ་འོངས་ནས་དཀའ་ཐུབ་རྩི་བོ་བསྐྱབས་ཏེ་ཨ་རྔའི་གདོང་བཀག་པ་རེད། དང་ཐོག་ཀླུ་འབུམ་གྱིས་མོ་ལུང་བཟུང་བས་ཨ་རྔའི་ཁུ་ཚུར་གྱིས་བ་དུས་ལ་གཞུས་པ་ཇི་བཞིན་གྱུར། དེ་ནས་ཕོ་ལུང་བཟུང་བ་ན་ཨ་རྔའི་རྡོག་ཐོ་དང་ཁུ་ཚུར་གྱིས་རྡོ་ཐོག་ལ་གཞུས་པ་ལྟར་གྱུར། དེར་ཨ་རྔ་ཅི་བྱ་གཏོལ་མེད་དུ་གྱུར་ཏེ་ཐང་གི་རལ་གྲི་བླངས་ནས་འཐབ་པ་ན། ཀླུ་འབུམ་མྱུར་རྩལ་ལ་མཁས་པས་སྐྱི་སེར་རླུང་ལ་འཐབ་པ་བཞིན་འཐབ་ཡ་མེད་པར་གྱུར། དེ་ནས་ཀླུ་འབུམ་གྱིས་གློ་བུར་དུ་གཡས་ལག་གིས་ཨ་རྔའི་སྐེ་རྩ་ནས་བསྒགས་ཏེ་མགོ་བོ་ཀླད་ལ་བསྐོར་བ་དང་། ཡ། ཚེ་ཟད་ཨ་རྔ། ཡར་འཁོར་ཡར་དགུང་སྔོན་གནམ་མ་བལྟས། དགུང་ཨ་སྔོན་མ་གཏོགས་ལྟ་མཁན་མེད། ཧར་འཁོར་ར་སྐྱི་སེར་རླུང་ང་བལྟས། རླུང་སེར་མ་གཏོགས་བུ་ཞུ་མེད། ཞེས་ཨ་རྔ་ས་ལ་བརྡབས་པ་ན། ཨ་རྔས་ཀྱང་མིག་བཙུམས་ཏེ། བུ་རྒོད་ལགས། སྤྲིན་བྱིའུ་མགོ་ཙམ་ཞིག་མེད་ས་ན་ཐོག་སྟ་རེ་འདྲ་ཟིག་འཕེན་དོན་མེད། རྩོད་གཞི་སྤུ་ཙམ་མེད་ས་ན་རྩོད་པ་རི་འདྲ་ཟིག་ཡོད་དོན་མེད་ལ། ཞེས་ཟེར། ཀླུ་འབུམ་གྱིས་བར་འཛུམ་བྱས་ཏེ། ལོ་6གི་ཡར་སྔོན་ན། ཁྱེད་ང་རང་ཨེན་ཙམ་གྱིས་བསད། ཞིང་སྤྱི་གཙང་བའི་བསྟན་དགྲ་ཁྱོད་དེ་རིང་ཐར་ས་གང་ན་ཡོད། ཞེས་ཨ་རྔ་ས་ལ་གན་རྐྱལ་དུ་འགྱེལ། བྲང་ཨ་འདྲ་བའི་སྟེང་ལ་བུས་མོ་ཨུ་འདྲ་བ་ཞིག་བཙུགས་ཏེ་དགྲ་རྩིས་བྱེད་སྐབས། རྒྱུད་ལ་གློ་བུར་དུ་བྱང་སེམས་འཁྲུངས་ནས་ཐེ་ཚོམ་གྱི་ངང་ལ་ཅུང་ཙམ་ལུས། ཨ་རྔས་ཤི་ཐབས་རོ་ཐབས་ཅིག་བྱ་སྙམ་སྟེ་ལག་ཟུང་གིས་ཀླུ་འབུམ་གྱི་ཀླད་ཐོག་ལ་སྤུར་འཛིན་ཅིག་བྱས། ཀླུ་འབུམ་ན་ཟུག་དང་ཞེ་སྡང་གིས་མ་བཟོད་པར་བུས་མོ་ཨར་ངའི་བྲང་ལ་བཙུགས་པ་དང་། གཡས་ལག་གི་ཨར་ངའི་སྐེ་རྩ་ནས་བཙིར། གཡོན་ལག་གིས་ཨར་ངའི་ཞུ་སྟག་ལ་འཇུས་ཏེ། ཕོ་ལང་མཚོ་རླབས་འཕྱུར་འཕྱུར་དང་རླུང་ནག་འཚུབ་འཚུབ་ཅིག་བསྒོམས་ཏེ་འཐེན་པ་ན། ཚག་སྒྲ་དང་བཅས་ཨར་ངའི་མགོ་བོ་བ་སྟེ་གློ་ཡུ་དང་མིད་ཐག་ཀྱང་རིང་ཐུང་ཤོར་ནས་བཅད་ཅིང་། ཁྲག་དམར་ནི་ཆུ་མིག་རྡོལ་བ་ཇི་བཞིན་དམར་ལྷོག་ལྷོག་དང་དམར་ཙིར་ཙིར་བྱེད། དེ་ནས་ཨར་ངའི་མགོ་བོ་ནི་ཁྲག་ལ་སྦོ་བའི་གྲོ་པུ་ཇི་བཞིན་དམར་ལོག་པས། བཙོག་རི་ལས་ཆམ་གཡོག་ལ་འཕངས། ལྟད་མོ་ལྟ་མཁན་གྱི་དཀའ་ཐུབ་རྩི་བོ་ར་དོ་རྡོ་སོགས་ཀྱང་རྨི་ལམ་ལས་སད་པ་ཇི་བཞིན་དོ་རྡོ་དང་བན་ཕྲུག་རྣམས་བྱ་འཕུར་བ་ལྟར་བྲོས། དཀའ་ཐུབ་རྩི་བོ་དགའ་སྐྱོ་གཉིས་ལྡན་གྱིས་རྒྱུག་ཡོང་ནས་ཨར་ངའི་མགོ་རུ་རྡོག་ཐེ་གཞུས་ཏེ་ཆམ་གཡོག་བན་ཤིང་ངོས་ལ་བརྒྱབ་པ་དང་། ཨར་ངའི་བེམ་རོའི་སྟེང་ལ་རྡོག་ཐེ་རྒྱག་བཞིན། འགྱོད་དགོས་པ་ནི་ཁྱོད་ཀྱི་སྲོག་དམར་ལ་ངས་ལག་འཇོག་མ་ཐུབ་པ་དེ་རེད། ཅེས་འུར་རྒྱག་བཞིན་པའི་དུས་དེར། ཀླུ་འབུམ་གྱིས་དཀའ་ཐུབ་རྩི་བོ་བཀག་ནས་སེམས་མ་སྐྱོ། ཨར་ང་ལྟ་བུའི་མི་ངན་སུས་བསད་ཀྱང་གཅིག་འདྲ་རེད། ཅེས་བཤད་པ་ན། དཀའ་ཐུབ་རྩི་བོས་བླ་འཁྱམས་པ་དེ་ད་གཟོད་ལུས་ཐོག་ལ་འཁོར་བ་ལྟར། ཀླུ་འབུམ་གྱི་སྐུ་མདུན་ནས་པུས་མོ་ས་ལ་བཙུགས་ཏེ། བདག་གི་དྲིན་ཅན་གྱི་མགོན་སྐྱབས་ལགས། འཇིག་རྟེན་འདི་ན་ང་ལ་འགྲོ་སའི་ཁྱིམ་དང་བརྟེན་སའི་ཉེ་མི་མེད་པས། ཁྱེད་ཀྱིས་ང་རང་གཡོག་ལ་ཁྲིད་ན། ངའི་སྐྱེ་བ་སྔ་རེས་ཀྱི་ཚོགས་བསགས་ར་སྐྱེ་བ་ད་ལྟའི་བསོད་ནམས་ཡིན་པས། ཁྱོད་ཀྱིས་སྔོན་གྱི་རྟ་ཁྲིད་དང་རྗེས་ཀྱི་ལྷམ་ཁུར་ཙམ་གྱི་གོ་ཆོད་ནའང་ང་ཡི་བསམ་ཐོག་ལ་ཡོང་བ་རེད། ཅེས་ཞུ་བ་ནན་གྱིས་ཞུས། ཀླུ་འབུམ་གྱིས་གནས་ཚུལ་དེ་མཐོང་རྗེས་རང་ཉིད་ནས་གནམ་ཉིན་ལ་ཞུ་བ་ཞུས་པ་དེ་ཡིད་ལ་ཤར་ནས་སེམས་ཀྱིས་མ་བཟོད་པར། ཁྱོད་ཀྱི་མིང་ལ་ཅི་ཟེར་ཞེས་དྲིས། ངའི་མྱིང་ང་དཀའ་ཐུབ་ཟེར་ཡང་མི་རྣམས་ཀྱིས་ངའི་མཚང་མིང་ལ་དཀའ་ཐུབ་རྩི་བོ་ཞེས་འབོད། གང་ལྟར་ཀྱང་རི་བཟང་བོར་རྩྭ་མང་བ་དང་མི་བཟང་བོར་མིང་མང་ཟེར་བ་ཡིན་པས། ཞེས་དཀའ་ཐུབ་རྩི་བོས་རང་བསྟོད་བྱེད་སྐབས་རང་ཉིད་གང་ན་ཡོད་པའང་ཧ་ལམ་བརྗེད་སོང་བ་དང་འདྲ། ཀླུ་འབུམ་གྱིས་ངོ་ལ་འཛུམ་ཞིག་ལངས་ནས། དཀའ་ཐུབ་བམ་དཀའ་ཐུབ་རྩི་བོ་གང་ཟེར་ཡང་གཙོ་བོ་དཀའ་བ་སྤྱོད་ཐུབ་རྒྱུ་དེ་རེད། ཅེས་དཀའ་ཐུབ་རྗེས་ལ་ཁྲིད་རྒྱུ་ཁས་བླངས་པ་དང་། དཀའ་ཐུབ་རྩི་བོ་ལ་དགའ་བ་ནན་ཀྱང་མི་ནོན་པ་ཞིག་ལངས་ནས་གནམ་ལ་ཡང་ཡང་བཏང་། སྐབས་དེར་བཀྲ་ཤིས་འཁྱིལ་དགོན་པའི་དགེ་བསྐོས་ཀྱིས་དགེ་གཡོག་འགའ་ཁྲིད་དེ་ཨར་ངའི་གྲྭ་ཤག་ཏུ་འོངས། དགེ་བསྐོས་ཀྱིས་མི་རོ་དང་མི་ཁྲག་དམར་བྲལ་ལས་ཡོད་པ་མཐོང་ནས། དཀོན་མཆོག་གསུམ་པོ། ཅི་འདྲའི་ལན་ཆགས་འགའ་རེ་ཨང་། འདི་ལྟ་བུའི་མི་ཡིན་ན་དལ་འབྱོར་མི་ལུས་ཐོབ་ཀྱང་དགའ་རྒྱུ་ཅི་ཡང་མེད། ཅེས་གསུངས་ཤིང་ཀླུ་འབུམ་ལ་ཕྱག་ཟུང་ཐལ་མོ་སྦྱར་ཏེ། རྩལ་ལྡན་མི་རྒོད་ལགས། སེམས་ཅན་གྱི་དོན་དུ་སྡིག་པ་ལ་མ་འཛེམ་པ་དེར་བཀའ་དྲིན་ཞུ། ཨར་ང་འདྲ་བ་ལགས་མོད་ཀྱང་། དེའི་དྲག་རྩལ་གྱི་བླ་མ་ཐོང་ཧེ་ནི་མ་ཧཱ་ཙི་ནའི་ཡུལ་གྱི་དྲག་རྩལ་གྱི་མཁན་པོ་ཟིག་ཡིན་ཡང་། ད་དུང་མཚོན་གྱིས་མི་ཆོད་པའི་སྒྲིབ་སྦྱོང་ལ་དཀའ་བ་སྤྱོད་ཀྱིན་ཡོད། གལ་ཏེ་ཐོང་ཧེས་རྒྱུ་མཚན་དེ་ཐོས་ཏེ་ཁྱོད་རང་བཙལ་དུ་ཡོང་ན་ཅི་བྱ། ཞེས་དྲིས། ཀླུ་འབུམ་གྱིས། ང་འདི་ནས་སྟོད་ཉི་མ་ལྷ་ས་འགྱོ་རྒྱུ་ཡིན། ཐོང་ཧེ་ལའང་དེ་ལྟར་བཤད་ན་ཆོག་ཞེས་བཤད་བཞིན་ལག་མཛུབ་ཀྱིས་དཀའ་ཐུབ་རྩི་བོའི་ཕུ་བོ་བེམ་རོ་བསྟན་ནས། སྐབས་ལས་ཞུ་རྒྱུ་ཞིག་ལ་བེམ་པོ་འདི་ཁྱེད་རྣམ་པས་ཐུགས་རྗེས་མི་འཆུང་བར་པར་རྗེས་ཤིག་མཛད་རོགས་གནོངས་ཞེས་དངུལ་རྟེན་ལ་དངུལ་རྡོག་གཅིག་ཕུལ། དཀའ་ཐུབ་རྩི་བོ་ཀླུ་འབུམ་ལ་དད་པ་གཏིང་ནས་སྐྱེས་ཏེ་ཕུ་བོ་བེམ་རོ་པང་ཡོང་སྟེ་ལྷས་དཀྱིལ་ནས་གན་རྐྱལ་དུ་ཉལ། ཀླུ་འབུམ་གྱི་རུམ་ནས་ཁ་བཏགས་ཤིག་བླངས་ཏེ་བེམ་རོའི་གདོང་བཀབ། དགེ་བསྐོས་དེས་དགེ་གཡོག་རྣམས་ལ་ཁང་ལུང་བྱེད་དུ་འཇུག་སྐབས་ཁང་སྨད་དུ་གསེར་དངུལ་གཙོ་བྱས་ནས་རྒྱུ་ནོར་ཁོངས་མི་གཏོགས་པ་མང་བོ་ཡོད་ལ། མཆོད་ཁང་དུ་བཅུ་དྲུག་མོ་རྐང་དང་ཀ་པཱ་ལ་སྤུངས་ཡོད་པའི་སྟེང་ལ་གཡང་གཞི་མང་བོ་པོ་ཏི་བརྩེགས་འདྲ་བྱས་ནས་བརྩིགས་ཡོད། དགེ་བསྐོས་ནས་མགོ་བོ་གཡུག་བཞིན། དངོས་གནས་བདུད་ཅིག་སྐྱེས་པ་རེད། བུ་རྒོད་ཁྱོད་མིན་ཕྱིན་ཨར་ང་ལ་ཚིག་གཅིག་བཤད་ཐུབ་མཁན་ཡང་མེད། ཅེས་མཆོད་ཁང་གི་གཡང་གཞི་སོགས་དང་། ཨར་ང་དང་དོ་རྡོ་འགའི་བེམ་པོ་རྣམས་སྒར་མཐའ་ལ་བསྐྱལ་ནས་མེ་སྲེག་ཏུ་བཅུག་ཅིང་། མལ་ཁང་ནང་གི་གསེར་དངུལ་སོགས་དགོན་པའི་གཞུང་བཞེས་མཛད། ཀླུ་འབུམ་དང་དཀའ་ཐུབ་རྩི་བོ་གཉིས་ལམ་ལ་ཆས་ཏེ་སྒར་མཐའ་ལ་སླེབས་ཚེ། ཨར་ངའི་རོ་སོགས་མེས་བསྲེགས་ཏེ་དུ་ནག་དགུང་ལ་འཕྱུར་ནའང་། ཁོ་གཉིས་ཀྱིས་ཕྱིར་མིག་ཙམ་ཡང་མི་ལྟ་བར་རྒྱང་རིང་དུ་འཐེན་པའི་ལམ་ཆེན་ལ་ཞུགས། དེ་ནས་ལམ་གྱི་བཞི་མདོ་ཞིག་ལ་སླེབས་པ་དང་། ཀླུ་འབུམ་གྱིས་སྟོད་ཉི་མ་ལྷ་ས་བྱས་ན་ཐག་ཉེ་ཞིག་མིན་པས། ལམ་གྱི་གེགས་བར་ཆད་སེལ་ཆེད་ཙོང་ཁའི་སྐྱེས་རི་ལ་ལྷ་བསང་ཞིག་གཏོང་དུ་འགྲོ་དགོས་སྙམ་ཞིང་། དཀའ་ཐུབ་རྩི་བོ་ལ་ལམ་གྲོ་ཕྱེད་ཀ་བྱིན་ཏེ། འུ་གཉིས་ཀ་འདི་ནས་ཁ་བྲལ་ནས་ཟི་ལིང་ནས་སླར་ཐུག་རྒྱུ་བྱེད་ཅེས་པ་ན། དཀའ་ཐུབ་རྩི་བོས། ཨ་ཁུ་ཀླུ་འབུམ་ལགས། ཁྱོད་ཀྱིས་བདག་ལ་ཐུགས་རྗེས་གཟིགས། ཞེས་འབྲལ་མི་ཕོད་པར་ཡོད་སྐབས། ཀླུ་འབུམ་གྱིས། སྟག་ཤར་གཞོན་ནུ་ཟིག་ག་མཚོན་ན་ཡུད་ཙམ་གྱི་བྲལ་བ་ལ་སྐྱོ་དགོས་དོན་ཅི་ཡོད། ཟླ་གཅིག་གི་འཕྲོ་ནས་ཟི་ལིང་གི་མཁས་པ་མི་གསུམ་གྱི་ལྷ་ཁང་སྒོ་ནས་ཐུག་རྒྱུ་ཞེས་བཤད། དཀའ་ཐུབ་རྩི་བོས་ཀླུ་འབུམ་གྱིས་བཤད་པ་བཞིན་ཀླུ་འབུམ་ལ་ཞུ་དག་ཕུལ་ནས་ཟི་ལིང་གི་ཕྱོགས་སུ་བཏང་། ཀླུ་འབུམ་ཡང་གཡས་ཕྱོགས་ཀྱི་ལམ་ལ་ཞུགས། སྐབས་དེར་རྟ་བདུན་དབང་བོའི་འཛུམ་ཞལ་ཡང་ཤར་རིའི་ཕག་ནས་རིམ་གྱིས་མངོན། ཞོགས་པའི་མཚམས་སྤྲིན་གྱི་འོག་ན་ཀླུ་འབུམ་མདུན་ཕྱོགས་སུ་སྐྱོད་བཞིན་པ་དེར་བལྟས་ན། མཁའ་འགྲོའི་ཚོགས་ཀྱིས་དར་ཚོན་སྣ་ལྔའི་ཁ་བཏགས་བརྐྱངས་ནས་བསུ་བ་བྱེད་པ་དང་ཀུན་ནས་མཚུངས་ལ། མ་འོངས་པ་ན་ཀླུ་འབུམ་གྱིས་འབྲུག་སྟོང་ལྡིར་ལྡིར་དང་གློག་དམར་འཁྱུག་འཁྱུག་གི་སྙན་གྲགས་ཤིག་མགོ་ནག་བོད་ལ་འཇོག་འགོ་བརྩམས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཨར་ང་བྲལ་བའི་ལེའུ་སྟེ་ལེའུ་གསུམ་པ་རྫོགས་སོ།